ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཟེར་ཞུ་ཡ་ཡིན། དེ་རིང་ཡང་ཁ་སང་སྔོན་མ་གི་འཕྲོ་དེ་ནས་མར། སྤྱོད་འཇུག་དེ་མུ་མཐུད་ནས་མར་ཞུ་ཡ་ཡིན། ད་ང་ཚོ་མཚམས་འདྲ་བོ་དེ་ལས་དམན་ལ་ཟབ་དང་རྒྱ་ཆེན་དང་། སྐྱེས་པ་མེད་པ་བུད་མེད་མིན། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་རྟག་ཏུ་གཅེས། ཀུན་ཏུ་གཅེས་ཟེར་ཏེ་འོ་དེ་ལས་དེ་ཡོད་ཞུ་ཡ་ཡིན། ད་དམན་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་མེད་པ་བུད་མེད་མིན་ཟེར་ཏེ། དང་པོ་དམན་ལ་ཟབ་དང་རྒྱ་ཆེ་ཟེར་ཏེ་ཞུ་བ་ཡིན་ན། ཨ་ནི་མི་དམན་པ་ཟེར་ཏེ་རིགས་མཐོ་དམན་དང་དེ་འདྲའི་སྐད་ཤེས་དགོས་མ་རེད། ད་ལྟ་འདི་དམན་པ་ཟེར་ཏེ་ག་ལ་བར་དབང་པོ་དམན་པ། དབང་པོ་དམན་པ་ཟེར་ན་མི་རིག་པ་སྐྱོ་པོ་ཡོད་མཁན་དེ་ཚོ་ལ་ཟེར་བ་དང་། མི་སློབ་སྦྱོང་བྱེད་དུས་མི་ཁ་ཤས་ལམ་སང་ཤེས་འགྲོ་མཁན་རིག་པ་ཡག་པོ་ཡོད་དེ་མཁན་དེ་འདྲ་ཡོད་ར། མི་ཁ་ཤས་ཡང་རིག་པ་སྐྱོ་པོ་ཡོད་དེ་བ་ལམ་སང་མ་ཤེས་མཁན་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ཡང་སློབ་སྦྱོང་རྒྱ་ཆེ་པོ་དང་གཏིང་ཟབ་པོ་དེ་འདྲ་མ་ཤེས་མཁན་དེ་འདྲ་ཡོད་ར། དེ་ཚོ་ལ་དམན་པ་ཟེར་བ་དང་། ཅིག་གཏིང་ཟབ་པོ་ཞེ་པོ་ཅིག་མར་འཛུལ་ནས། ད་ཨིན་ཇི་སྐད་ཐོག་ལ་ཞུས་ན་deeper level ལ། deeper level ལ་མར་འགྲོ་ནས་ཕར་ཅིག་སྐད་ཆ་བཤད་སོང་ན་གོ་བརྡ་མ་འཕྲོད་མཁན་དེ་འདྲ་ཡོད་ར། འོ་དེ་འདྲ་ལ་ཡ་ཨ་ནི་ཟབ་མོའི་གི་ཆོས། ད་ཆོས་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་བཤད་རྒྱུ་ཡོད་མ་རེད། ཆོས་ཟབ་པ་དང་ཆོས་རྒྱ་ཆེ་བ་དེ་འདྲ་བཤད་རྒྱུ་ཡོད་མ་རེད། དམན་ལ་ཟབ་དང་རྒྱ་ཆེ་བ་ཟེར་དོན་དག་འདི་རེད། ད་འདི་ཡིས་ག་རེ་བསྟན་དགོས་པ་རེད་ལབ་ན། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་དམན་རྣམས་ལ་ཐེག་ཆེན་གྱི་ཐེག་དམན་གྱི་ཆོས། ཐེག་པ་ཆེན་པོ་རྣམས་ལ་ཐེག་པ་ཆེན་པོའི་གི་ཆོས་ཟེར་ནས། གདུལ་བྱ་གི་ཁམས་དང་མོས་པ་ལ་ལྟོས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་གི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ཁོ་རང་མཁས་པ་ཡིན་ཟེར་ནས་གང་ག་གསུངས་བཞག་མི་འདུག་ཁོ་རང་མཁས་པ་ཡིན་ཟེར་ནས་མི་གི་ཕ་གི་ཆོས་གསུང་ས་གི་གདུལ་བྱ་འདི་གི་བསམ་བློ་དང་ཁོང་ཚོའི་གི་ཀླད་པའི་གི་གནས་ཚད་ཟེར་བ་ར། ད་ཕ་གི་བརྒྱབ་ན་ཁོང་ཚོའི་གི་ཤེས་ཡོན་གྱི་གནས་ཚད་ལ་ལྟོས་ནས་ཆོས་གསུང་གི་འདུག་འོ་འདི་དཔེ་གལ་ཆེན་པོ་རེད་འདུག་བྱས་ཙང་ང་རང་ཚོ་གི་དེ་རིང་སང་ཉིན་སྤྱི་ཚོགས་རེད་ད། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མཁས་པ་མང་པོ་ཅིག་གིས་ཨ་ནི་ཕ་གི་གི་དེབ་ཀློག་མཁན་དང་སོ་སོ་མར་སྐད་ཆ་བཤད་ས་གི་ཨ་ནི་མི་དེ་ལ་ཡ་ཁོས་གི་ད་ཤེས་ཡོན་གྱི་གནས་ཚད་ལ་ལྟོས་ནས་ད་འགྲེལ་བཤད་རྒྱག་ཡ་དང་ཆོས་བཤད་ཡ་དང་དེ་གའི་དེ་ཡོང་མི་འདུག་དཔེར་ན་ང་ཚོ་གདན་ས་ཁག་ནང་ལོགས་ལ་ཡ་ཨ་ནི་ག་ལབ་ར་དགེ་བཤེས་ལྷ་རམས་པ་དང་ད་ཅིག་ཆེན་པོ་དེ་འདྲ་མང་པོ་ཡོད་རེད་དེ། མཁས་པ་དང་ང་ལས་མཁས་པ་ཆེ་བ་དང་དེ་འདྲ་མང་པོ་ཡོད་རེད། ད་རྫོགས་མདོག་ཡོད་རེད་ད། ཡིན་པ་ཡིན་ན་ཡང་ཆོས་གསུང་དུས་ཙམ་པ་ལ་མར་མི་ལ་འགྲེལ་བཤད་རྒྱབ་དུས་ཕ་གི་གི་ག་ལ་གདུལ་བྱ་གི་ཁམས་དང་ཨ་ནི་སློབ་སྦྱོང་གི་ཤེས་ཚད་ཟེར་བ་ར་ཁོང་ཚོའི་གི་གནས་སྟངས་དང་ཤེས་ཚད་ལ་ཡང་ལྟོས་ནས་ཆོས་བཤད་མ་ཤེས་མཁན་འདི་འདྲའི་མང་པོ་ཡོང་གི་ཡོད་རེད་བ། འོ་འདི་གའི་དེ་རིང་སང་ཉིན་ང་རང་ཚོ་འཛམ་བུ་གླིང་གི་འགྲོ་སྟངས་བྱས་ན་ཨ་ནི་དགེ་རྒན་དེ་ཚོ་ལ་ཡ་ཨ་ནི་དགེ་རྒན་གྱི་སྦྱོང་བརྡར་ཟེར། Teacher training ཟེར་ཅིག་སྤུ་གུ་ལ་ཡ་སློབ་ཁྲིད་བྱེད་སྟངས་ད་ནང་བཞིན་སློབ་ཁྲིད་བྱེད་སྟངས་དེ་ཡི་གེ་བསླབ་སྟངས་གཅིག་པོ་མ་ཡིན་པ་ནམ་རྒྱུན་ནས་དགེ་རྒན་དང་དགེ་ཕྲུག་གཉིས་བར་ལ་སྐད་ཆ་བཤད་སྟངས། སློབ་ཁྲིད་ཀྱི་ཐབས་ལམ་འདྲ་མི་འདྲ་མང་པོ་ཅིག་བསླབ་ཡ་ཡོད་ར། དེ་འདྲའི་སྒང་ནས་མར་བསླབ་སྟངས་དང་དེ་འདྲའི་གི་ཅིག་སྦྱོང་བརྡར་དེ་འདྲ་མང་པོ་ཕུལ་གི་འདུག་འདི་ཚོ་གལ་ཆེན་པོ་ཡིན་ས་རེད། ད་གདན་ས་ཁག་ལ་གནའ་སྔ་མ་གི་སློབ་ཁྲིད་བྱེད་སྟངས་ཅིག་ཡོད་རེད་མེད། དང་པོ་རྩ་བ་བློ་ལ་ཟིན། དེ་ནས་འདི་ལ་ཡང་འགྲེལ་པ་བརྒྱབ། དགེ་རྒན་གྱིས་འགྲེལ་པ་བརྒྱབ། དེ་ནས་སོ་སོ་དགེ་ཕྲུག་ངོས་ནས་མར་ཕྱིན་བྱས་ཨ་ནི་འགྲེལ་པ་འདི་ཚོ་ཡང་རྒྱ་འགྲེལ་རྒྱ་གར་མཁས་པའི་གི་འགྲེལ་པ་དང་བོད་མཁས་པའི་གི་འགྲེལ་པ་དང་རྒྱ་འགྲེལ་དང་བོད་འགྲེལ་དེ་གའི་དེ་ཕར་ཀློག་ཨ་ནི་ཆོས་ར་ནང་རྩོད་པ་རྩོད་བྱེད་ཡ་གི་ད་ཅིག་ལུགས་སྲོལ་ཅིག་ཡོད་རེད། ལམ་དང་ལུགས་སྲོལ་ཅིག་ཧ་ལས་ཡག་པོ་རེད། ད་དེ་གའི་དེ་དངོས་གནས་དྲང་གནས་དེ་རིང་སང་ཉིན་འཛམ་བུ་གླིང་གི་ཡུ་ནི་ཝར་སི་ཊི་ཆེན་པོ་དེ་ཚོ་ལ་དེ་འདྲ་ཡོད་མ་རེད་ད། ཡོད་མ་རེད་དེ། ཡིན་ན་ཡང་ད་དེ་རིང་སང་ཉིན་འཛམ་བུ་གླིང་འདི་གི་ཡ་ལ་ཡང་ཐབས་ལམ་ཅིག་ཤེས་ཡོན་མི་ལ་སློབ་གསོ་སྤྲད་སྟངས་ཟེར་བ་རེད། ཤེས་ཡོན་སྤྲད་སྟངས་ཅིག་ཡང་ཁོ་རང་ཚོ་ཁོ་རང་ཚོ་ཐབས་ལམ་ལོགས་ཀ་ཅིག་ཡོད་རེད། ད་གང་ལྟར་འདི་ལ་ཨིན་ཇིའི་ཚིག་ལ་pedagogy ཟེར་གྱི་ཡོད་ན་འདྲ་འདུག་ཡང་ན་teaching method ཟེར་གྱི་ཡོད་ན་འདྲ་འདུག་རེད་བ། ད་ཅིག་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་དེ་འདྲའི་མང་པོ་ཅིག་འདི་ཚོ་ཡང་ང་ཚོའི་གདན་ས་ཁག་གི་དགེ་རྒན་དང་དེ་ཚོ་གི་དེང་དུས་ཀྱི་ཤེས་ཡོན་ནི་ད་ལེན་དགོས་ཡ་སྦྱང་དགོས་ཡ་རིགས་ཅིག་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ང་རང་ངོས་ནས། འདི་ཡིན་གཅིག་མིན་གཅིག་ང་ཚོ་ཤེས་དགོས་ཡ་གལ་ཆེན་པོ་རེད་ཤག་ལྷག་པར་དུ་རྒྱ་ང་རང་ཚོ་བོད་པའི་སྤྱི་ཚོགས་གདན་ས་ཁག་ལ་ད་ངས་ཞུ་གི་མེད་དེ། བོད་པའི་སྤྱི་ཚོགས་ནང་ལོགས་ནས་ཨ་ནི་ག་རེ་ཞུ་དགོས་རེད། མཁས་པ་ཡིན་ཟེར་མང་པོ་ཅིག་གིས་དེབ་བྲིས་ཡ་དང་རྩོམ་བྲིས་ཡ་མང་པོ་ཡོང་གི་ཡོད་རེད། དེ་རྩོམ་བྲིས་དུས་ཙམ་པ་ལ་ད་ངས་འདི་རྩོམ་ཀློག་མཁན་འདི་བོད་པའི་སྤྱི་ཚོགས་ཆགས་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་སུ་ལ་ལྡིར་ནས་ཀློག་གི་ཡོད། སུ་ལ་ལྡིར་ནས་བྲིས་ཀྱི་ཡོད། འདི་བསམ་བཏང་དགོས་ཡ་གལ་ཆེན་པོ་འདུག་དཔེར་ན་དེབ་བྲིས་མཁན་འདི་གི་ཕྱི་རྒྱལ་མི་དེ་ཚོ་ཡིན་ན་ཨོ་ཌི་ཡེན་སི་ཟེར་ར། ཡང་མིན་ན་དེབ་ཀློག་མཁན་དེ་ལ་རི་ཌར་ཟེར་གྱི་ཡོད་ན་འདྲ། ཨོ་ཌི་ཡེན་སི་ཟེར་ན་འདྲ། དེའི་བསམ་བློ་ལ་བསྟུན་ནས་ཕྱི་རྒྱལ་མི་ཚོ་གིས་དེབ་བྲིས་དུས་ཙམ་པ་ལ་གོ་བདེ་པོ་ཞེ་པོ་ཅིག་བྲིས་ཀྱི་འདུག་བྱས་ཙང་དེ་རིང་སང་ཉིན་སློབ་གྲྭ་ཕྲུ་གུ་མང་པོ་ཅིག་གིས་ཨིན་ཇི་སྐད་དེ་མགྱོགས་པོ་ཤེས་ཡ་དང་། ཨིན་ཇིའི་ཡི་གེ་ལ་དགའ་པོ་བྱེད་ཡ་གི་རྒྱུ་མཚན་གཅིག་ག་རེ་ལབ་ན། ཁོ་ཚོའི་གི་ཡི་གེ་བྲིས་བཞག་རྒྱུ་དེ་ཚོ་གོ་བདེ་པོ་དང་ཀློག་བདེ་པོ། ལམ་སེང་ལམ་སང་ཕྲུ་གུ་གིས་འཇུ་བདེ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཙང་ཁོ་ཀློག་སྙིང་འདོད་པོ་འདྲ་ཞིག་ཡོད་ར། ད་ང་ཚོའི་གི་བོད་པའི་གི་རྩོམ་པ་པོ་དེ་ཚོ་གི་མཁས་པ་ད་ཞེ་པོ་རེད་དེ། ཡིན་ན་མགོ་ལ་མཆོད་བརྗོད་དང་ཅིག་ཡོད་ར། རྩོམ་པར་དམ་བཅའ་དང་ཅིག་མང་པོ་ཅིག་སྙན་ངག་གི་རྒྱན་བཏབ་ནས། ཁ་ཤས་ཁ་ཤས་རྦད་དེ་གཞུང་དངོས་གཞི་མ་བཤད་སྔོན་ལ། གཞུང་དངོས་གཞི་དེ་འགྲེལ་བཤད་མ་བརྒྱབ་སྔོན་ལ་ཤོག་གུ་ལྔ་དྲུག་པའི་སྙན་ངག་གི་རྒྱན་བཏབ་པ་རིང་པོ་ཅིག་ད་ག་ལ་ཅིག་གླེང་གཞི་འདྲ་པོ་ཅིག་རིང་པོ་ཅིག་བྲིས་བྱས། ཨ་ནི་ཤོག་གུ་ལྔ་དྲུག་ཅིག་རྦད་དེ་སྙན་ངག་རྒྱན་བཏབ། མཁས་པ་སོ་སོ་མཁས་པའི་གི་རྣམ་དཔྱོད་དེ་གང་ག་དེ་མཁས་ཉམས་བཟོ་འདྲ་ཞིག་ཕར་སྟོན་བཞག་པ་རེད། ད་འདི་སྟོན་དུས་ཨ་ནི་ད་སློབ་ཕྲུག་དེ་ཚོ་མགོ་ནས་མར་ཅིག་ཀློག་དུས། ལོ་ཆུང་བ་ཚོ་ཅིག་ཀློག་དུས། ཐག་དྲགས་ནས་ད་གོ་གི་ཡོད་མ་རེད། ད་སྙིང་རྗེ། སྙན་ངག་རྒྱན་དེ་ཞེ་པོ་ཅིག་བཏབ་བཞག་དེ་ཡག་པོ་རེད་དེ། ཡིན་ནའི་ཁྱོན་ནས་གོ་གི་ཡོད་མ་རེད། དགའ་རོགས་སུ་ནི་ཀློག་སྙིང་མི་བྲོ་བའི་བཟོ་ཆགས་འགྲོ་དང་། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བོད་ཡིག་ཉམས་བཅུག་ཡས་དེ་གཅིག་ད་བོད་པའི་གི་བོད་ཡིག་མཁས་པ་ཁོ་རང་ཚོ་གིས་བྱེད་ཀྱི་འདུག་མི་ལ་ཡ་སློབ་སྦྱོང་བྱེད་ཡ་ལ་སེམས་ཤུགས་བཅག་མཁན་བཟོ་འདྲ་ཅིག་ཕན་ཐོགས་ཡས་ཀྱི་ཚབ་ལ་གནོད་སྐྱེལ་ཡས་བཟོ་འདྲ་ཅིག་འོ་དེ་འདྲ་ཡོང་གི་འདུག་ད་ཅིག་སྒྲུང་དེབ་གོ་བདེ་པོ་དེ་འདྲ་དང་ཀློག་བདེ་པོ་དང་སྙན་པོ་དེ་འདྲ་དང་། ཅིག་ཕྲུ་གུ་གི་ཅིག་ག་རེ་དེང་དུས་ཀྱི་ཅིག་དེང་རབས་ཀྱི་ཕྲུ་གུ་ལ་བསྟུན་ནས་ཅིག་ཡི་གེ་བྲིས་སྟངས་དང་ཅིག་ཡོད་རེད་པ། ད་ཅིག་གོ་བདེ་པོ་དེ་འདྲ་མང་པོ་བྲིས་ཡ། ཁོ་ཡང་ཅིག་གནས་ཚད་མཐོ་པོ་ལ་དཔག་པའི་མཐོ་པོ་བྲིས་དགོས་ཡ་ཅིག་ཡོད་རེད་དེ། ད་ཡིན་ནའི་ནམ་རྒྱུན་ནས་ཡི་གེ་ག་རེ་བྲིས་ན་རྦད་དེ་ནི་ག་ལབ་དགོས་རེད། མཁྲེགས་པོ་ཞེ་པོ་དེ་འདྲ་བྲིས་བྱེད་དུས་ད་འདིའི་དཀའ་ངལ་གཅིག་རེད་ཤག་ཨ་ནི་དེ་རིང་སང་ཉིན་ད་སྤྱི་ཚོགས་ཀྱི་དྲ་རྒྱ་དེ་རེད། སྤྱི་ཚོགས་ཀྱི་དྲ་རྒྱ་དེ་ཚོ་ནང་ལོགས་ལ་ཡང་ཅིག་བོད་ཡིག་བྲིས་ཡ་ད་དེ་འདྲ་གོ་སྐབས་ཡོད་རེད་དེ། ཡིན་ནའི་མང་ཆེ་གིས་ཡག་པོ་བྲིས་མཁན་དེ་ཉུང་ཉུང་རེད་དོ། མང་ཆེ་གིས་དག་ཆ་ཡག་པོ་མེད་དེ་ངས། ཨ་ནི་བྲིས་ཡ་དེ་སོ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 ་གི་ཕ་ཡུལ་དང་ཅིག་ང་ཚོ་བོད་པའི་གི་ཕ་ཡུལ་གྱི་སྐད་དང་དེ་ཚོ་ལོགས་ཀ་ཡོད་རེད་དེ། ཡིན་ནའི་ཡི་གེ་བྲིས་སྟངས་མི་ལོ་ཙཱ་བ་ཚོ་ག་ས་ག་ནས་ཕེབས་ཡོད་རེད། ཨ་མདོ་ནས་ཚུར་ནས་ལོ་དཔེར་ན་ཨ་མདོ་དགེ་འདུན་ཆོས་འཕེལ། དགེ་འདུན་ཆོས་འཕེལ་ད་ང་ཚོ་བོད་ཀྱི་ལོ་ཙཱ་བ་མཐའ་མ་དེ་ཆགས་ད། རྒྱ་གར་གྱི་སྐད་ཡིག་ནས་ཨ་ནི་ག་ལབ་དགོས་རེད། བོད་སྐད་སྒང་ལ་མར་བསྒྱུར་ནས་ནི་ལེགས་སྦྱར་གྱི་ཚིག་ཡིན་ན་འདྲ་ག་རེ་འདི་ཚོ་པཱ་ལིའི་གི་ཚིག་དེ་ཚོ་བོད་སྐད་ནང་བསྒྱུར་ནས་ཨ་ནི་ཕར་ཆོས་དེ་གའི་ཕར་བསྒྱུར་བྱེད་མཁན་ད་ལོ་ཙཱ་བ་མཐའ་མ་འདྲ་བོ་དེ་དགེ་འདུན་ཆོས་འཕེལ་རེད། ད་དེའི་རྗེས་ལ་དེ་རིང་སང་ཉིན་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ད་ཁོ་ན་ཚོ་དེ་གའི་དེ་འདྲ་བོ་ཆ་བཞག་ཡིན་ན། ད་རྒྱ་གར་གྱི་སྐད་ནས་ཚུར་བོད་སྐད་ལ་བསྒྱུར་མཁན་མ་རེད། བོད་སྐད་ནས་ཕར་ཨིན་ཇི་ལ་ཕར་བསྒྱུར་མཁན་གྱི་ད་ལོ་ཙཱ་བ་སོགས་ལ་ཆགས་འགྲོ་གི་ཡོད་རེད་མ་གཏོགས། སྐད་ཡིག་གཞན་དག་ཅིག་ནས་ཚུར་བོད་སྐད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་དེ་ཆགས་ཀྱི་ཡོད་མ་རེད། བྱས་ཙང་རྒྱ་གར་གྱི་སྐད་དང་དེ་འདྲ་ཅིག་ནས་ང་རང་ཚོ་བོད་སྐད་ནང་ཚུར་བསྒྱུར་མཁན་གྱི་ད་ལོ་ཙཱ་བ་མཐའ་མ་འདྲ་བོ་དེ་ཕལ་ཆེར་དགེ་འདུན་ཆོས་འཕེལ་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་ད་དགེ་འདུན་ཆོས་འཕེལ་ཡིན་ན་འདྲ་ད་ད་ནང་བཞིན་བོད་ཀྱི་ད་སྟོད་ཀྱི་ཁུལ་ནས་མང་པོ་བྱུང་རེད། ལྷོ་ཁ་ཁུལ་ནས་མང་པོ་བྱུང་རེད། འཕན་པོ་ཁུལ་ནས་མང་པོ་བྱུང་རེད། དབུས་གཙང་གི་ད་གཞན་དག་གི་ས་གནས་མང་པོ་བརྒྱུད་ནས་ལོ་ཙཱ་བ་མང་པོ་བྱུང་། དཔེར་ན་ཆ་བཞག་ན་ལྷོ་ཁ་ནས་ལྷོ་མར་པ་ལོ་ཙཱ་བ་ལ་སོགས་པ་ལྷོ་བྲག་མར་པ་ཟེར་གྱི་འདུག་ད་ག་ནང་བཞིན་ག་ལབ་དགོས་རེད། འཕན་པོ་དང་འདི་ཚོ་བརྒྱུད་ནས་པ་ཚབ་ལོ་ཙཱ་བ་ཟེར་ཡ་དང་འགོས་ལོ་ཙཱ་བ་འདི་ཚོ་ཕལ་ཆེར་ཡིན་ས་ཡོད། འདི་འདྲ་ཅིག་གི་མང་པོ་ཡོད། ད་ར་ལོ་ཙཱ་བ་ཟེར་ཡ་དང་ལོ་ཙཱ་བ་མང་པོ་ཅིག་ལུང་པ་ག་ས་ག་ནས་ཕེབས་ཏེ་སོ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 ་ལོགས་སྐད་དེ་བྲིས་ཀྱི་མི་འདུག་ང་རང་ཚོ་ཡི་གེ་བྲིས་དུས་བོད་སྤྱི་ལ་ཁྱབ་པའི་གི་ད་ཅིག་ཡི་གེ་བྲིས་སྟངས་ཅིག་ཡོད་རེད་བ། འདི་བྲིས་གནང་གི་འདུག་འོ་དེ་ང་ཚོ་དེ་རིང་སང་ཉིན་ངོ་དེབ་དང་དེ་ཚོ་ནི་སོ་སོའི་ཕ་ཡུལ་སྐད་དང་ལུང་པའི་སྐད་སོགས་འདྲ་བོ་ཞིག་མང་པོ་ཞིག་བྲིས། ཨ་ནི་དག་ཆ་དེ་ཡིད་ལ་མེད་ལ་སོགས་འདྲ་བོ་ཞིག་ནོར་འཁྲུལ་མང་པོ་ཞིག་བྲིས། གཅིག་བྱས་ན་དེ་རིང་སང་ཉིན་དེ་ག་ལབ་དགོས་རེད། ཅིག་གློག་ཀླད་དེ་ཚོ་ལ་དེ་འདྲ་རྒྱག་དགོས་དུས་ཙམ་པ་ལ་ཨ་ནི་དེའི་ཆ་ནས་ཡིན་སྲིད་པ་རེད་ལ། ད་གང་ལྟར་དག་ཆ་མང་པོ་ཅིག་ནོར་བ་ཞིག་བྲིས། ཨ་ནི་ད་དེ་རིང་སང་ཉིན་ངོ་དེབ་དེ་ཚོ་ནང་བྲིས་ཡ་མང་པོ་ཅིག་ནི་བོད་ཡིག་བྲིས་ཡ་དེ་གས་དེ་མང་ཆེ་དེ་ནི་མི་ལ་ཁ་རྡུང་བཏང་ཡ་དང་། ཨ་ནི་ག་རེ་ཚིག་ངན་དེ་འདྲ་ཡག་ག་ཅིག་ད་ག་པར་བྲིས་རོགས་བྱེད། ཅིག་སྙན་ངག་ཡག་པོ་ཅིག་བྲིས་ཡ་དང་སྤུས་དག་པོ་ཅིག་བྲིས་ཡ་ཅིག་དང་། བོད་ཡིག་བཀོལ་སྤྱོད་བྱེད་དགོས་རེད་ཟེར་ཡ་ཅིག་དང་བཀོལ་སྤྱོད་བྱེད་ཡ་དེ་ལ་མ་བྱེད་ན་ཡག་ག་བསམ་བསམ་འདྲ་བོ་དེ་འདྲ་མང་པོ་འདུག་བཀོལ་སྤྱོད་བྱེད་ཡ་གང་ག་པའི་ཚིག་སྡུག་རིགས་ངན་ཚད་དང་སྤྱོད་པ་ག་ལ་བ་ད་རང་མདོག་གང་ག་བསྟན་མཁན་བཟོ་འདྲ་བོ་དེ་འདྲ་ཨེ་འདྲ་རྐྱང་རྐྱང་བྲིས་ཀྱི་འདུག་ཟེར་དུས་ཚོད་ལྕགས་ཟིང་པོ་འདྲ་བོ་ཅིག་རེད་ཤག་ད་གང་ལྟར། ང་རང་ཚོ་བོད་ཀྱི་མཁས་པ་ཟེར་བ་རེད། བོད་ཡིག་གི་མཁས་པ་དེ་ཚོ་གིས་ད་དེང་རབས་དང་བསྟུན་ནས་ཡི་གེ་བྲིས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ད་ལྟ་འདི་ནང་ལོགས་ལ་དམན་ལ་ཟབ་དང་རྒྱ་ཆེ་དང་ཟེར་དང་། དམན་པ་དེ་ཚོ་ལ་ཡ་ཨ་ནི་ཟབ་པོ་དང་རྒྱ་ཆེན་པོ་དེ་འདྲ་བཤད་རྒྱུ་ཡོད་མ་རེད། དེ་བཤད་ན་མི་དང་མ་སོང་སློབ་སྦྱོང་བྱེད་མཁན་ལ་ཡ་དཔེར་ན་འཛིན་གྲྭ་དང་པོའི་སྤུ་གུ་ལ་འཛིན་གྲྭ་10པའི་གི་སློབ་ཚན་འདྲ་བོ་ཅིག་འགྲེལ་བཤད་རེ་བརྒྱབ་བསྡད་ན། སྤུ་གུ་སེམས་ཤུགས་ཆག་ཡ་ཉེན་ཁ་རེད། ད་སློབ་སྦྱོང་ཟེར་ན་མཁྲེགས་པོ་ཞེ་པོ་ཅིག་རེད་ཤག་ང་སློབ་སྦྱོང་ཡོང་ས་མ་རེད་དྲན་ནས་སློབ་སྦྱོང་བྱེད་ཡ་གི་མཚམས་བཞག་ཡ་གི་ཉེན་ཁ་ཡོད་རེད་ད། དེ་ཕན་ཐོགས་ཡ་གི་ཚབ་ལ་གནོད་སྐྱེལ་ཡ་ཆགས་ཀྱི་ཡོད་པ་ཡིན་ཙང་། དམན་པ་ལ་ཁོ་རང་གི་ཁམས་དང་མོས་པ་ལ་བསྟུན་ནས་ནི་སློབ་ཁྲིད་བྱེད་དགོས། བོད་ཡིག་ཡིན་ན་བོད་ཡིག་སློབ་ཁྲིད་བྱེད་དགོས། ཆོས་བཤད་དགོས་ན་ཆོས་ད་ག་ནང་བཞིན་ཁོ་རང་གི་ཀླད་པ་དང་འཚམས་པ་བྱས་ནས་བཤད་དགོས་ཡ་གལ་ཆེན་པོ་རེད་གསུངས། ད་སྐྱེས་པ་མེད་པ་བུད་མེད་མིན་ཟེར། ད་དཔེར་ན་རབ་ཏུ་བྱུང་བ་ཡིན་ན་ད་དུང་ག་རེ་ཡིན་ན། གལ་སྲིད་ཆོས་བཤད་ས་དེ་བུད་མེད་རྐྱང་རྐྱང་ཡིན་ན། དེའི་ནང་ལ་སྐྱེས་པ་རྐང་གཅིག་མེད་ན། བུ་གཅིག་མེད་ན་ཟེར་བ་ད། བུད་མེད་རྐྱང་རྐྱང་ཡིན་ན་ཆོས་བཤད་རྒྱུ་མ་རེད་གསུངས། ད་ཡང་འདི་གནའ་སྔ་མོ་རྒྱ་གར་ནང་ལོགས་ལ་ཡ་ལྟ་སྟངས་སྡུག་ཅག་འདྲ་བོ་ཅིག་ཡིན་ས་རེད། ད་ཁོས་ཀྱི་བུ་མོ་ལ་དགའ་བོ་བྱས་ནས་ཆོས་བཤད་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ད་དེ་རིང་སང་ཉིན་ཡོང་མ་སྲིད་པ་རེད་བ། ད་ང་རང་ཚོ་འཛིན་གྲྭ་དེ་ཚོའི་ནང་ལ་ཡ་ཅག་གསུང་གི་འདུག་བ། དཔེར་ན་ང་དགེ་རྒན་རེད། སློབ་ཁྲིད་བྱེད་དགོས་པ་རེད། ཨ་ནི་འཛིན་གྲྭ་ནང་སྐད་ཆ་བཤད་དུས་སློབ་ཁྲིད་བྱེད་དུས་ཡག་པོ་མ་བྱས་བྱས་ཨོ་རྒན་ལགས་དེ་བུ་མོ་ལ་དགའ་བོ་ཞེ་པོ་འདུག་ད་ཟེར་ཡ་ཅིག་བུ་མོ་ལ་ཡ་མིག་ལྟ་ཅིག་སྐད་ཆ་ར་བཤད་ཅིག་སློབ་ཁྲིད་ར་བྱེད་བསྡད་ག་བྱས་ན་བུ་དེ་ཚོས་ཨོ་ཁོ་བུ་མོ་ལ་རྐྱང་རྐྱང་ལྟ་བསྡད་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ད་བསམ་མ་སྲིད་པ་འདྲ་བོ་ཅིག་མ་རེད་བ། བྱས་ཙང་འདི་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་ཡིན་ས་རེད། བྱས་ཙང་སྐྱེས་པ་མེད་པ་ཟེར་ཏེ་སྐྱེས་པ་མེད་པ་བུད་མེད་རྐྱང་རྐྱང་ཡིན་ན་ཨ་ནི་ཆོས་བཤད་རྒྱུ་མ་རེད་ཟེར། ད་དམིགས་བསལ་གྱི་རབ་ཏུ་བྱུང་བ་ཚོ་ལ་གསུངས་མེད་འགྲོ། རབ་ཏུ་བྱུང་བ་དེ་ཚོ་གིས་ད་འདིའི་ནང་ལོགས་ལ་བུ་གཅིག་ཡོད་ན་འགྲིག་གི་ཡོད་པ་འདྲ། ཞེས་བུ་གཅིག་ནི་མེད་པ་ཡིན་ན་བུ་མོ་རྐྱང་རྐྱང་ཡིན་ན་ད་ཆོས་བཤད་རོགས་གྱིས་ཟེར་བ་ཡིན་ན་བཤད་རྒྱུ་མ་རེད་གསུངས། ད་འདི་ཡང་འཇིག་རྟེན་པ་དེ་ཚོ་ལྟ་ཚུལ་ལ་ཡང་མ་གུས་པ་ཞིག་གྲྭ་པ་ལ་མ་འཐད་པ་ཆགས་ཡ་ད་འདི་འདྲའི་གི་གནས་སྟངས་མང་པོ་འབྱུང་གི་ཡོད་པས་ཙང་འདིའི་ཆ་ནས་མ་གསུངས་ཟེར་འདི་ནི་མེད་འགྲོ། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་གཅེས། ད་འདི་གནད་འགག་ཚ་བོ་ཞིག་རེད། ད་འདི་ནམ་རྒྱུན་ང་ཚོའི་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་གི་ད་གསུང་བསྡད་ཡ་གི་ད་བཀའ་སློབ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དམན་དང་མཆོག་གི་ཆོས་རྣམས་ལ། འོ་ད་ང་ཚོ་ཆོས་ལུགས་ལ་ཕར་དབྱེ་བ་ཕྱེ་ཡ་ཞིག་འདུག་ཁོ་ཐེག་དམན་རེད་ཟེར། ཁོ་ཐེག་པ་ཆེན་པོ་རེད་ཟེར། ད་ང་རང་ཚོ་དེ་རིང་སང་ཉིན་ཐེག་ཆེན་པ་ནང་ལོགས་ལ་ཡང་ད་དེ་རིང་སང་ཉིན་ཐེག་པ་ཆེན་པོའི་ཆོས་འདི་ཕལ་ཆེར་ཕལ་ཆེར་བོད་ཀྱི་ནང་ཆོས་མ་གཏོགས་ཧ་ལམ་ལྷག་ཡོད་མ་རེད། ད་རྒྱ་ནག་དེ་བ་ཅིག་ཏོག་ཙམ་ཏོག་ཙམ་ཡོད་ན་མ་གཏོགས། ད་ང་རང་ཚོ་ཐེག་པ་ཆེན་པོའི་ཆོས་བྱེད་མཁན་གཙོ་བོ་དེ་བོད་པ་རེད། དེ་ཡང་བོད་པ་ནང་ལོགས་ལ་ཡང་ཨོ་ཁོ་དགེ་ལུགས་པ་རེད། ཨ་ནི་ཁོ་ས་སྐྱ་རེད། ཁོ་རྙིང་མ་རེད། དབྱེ་འབྱེད་ཞེ་པོ་བྱེད་བསྡད་ཡ་ཅིག་ཡོང་གི་འདུག་འོ་ད་དེ་ག་ལབ་རེད། ཆོས་ལུགས་འཐེན་འཁྱེར་ཟེར་བ་རེད། ད་ཆོས་ལུགས་ཀྱི་ཕྱོགས་རིས་ཟེར་བ་རེད། འོ་ད་འདི་གི་ད་བྱེད་རྒྱུ་མ་རེད་ཟེར། ཆོས་ལུགས་ཚང་མ་ལོ་དཔེར་ན་ཐེག་དམན་འདི་ཚོ་ཐེག་པ་དམན་པའི་ཆོས་འདི་གི་ཐེག་པ་ཆེན་པོའི་གི་ཆོས་བྱེད་ཡ་གི་རྐྱེན་རྩ་འདྲ་བོ་ཅིག་རེད་བ། ཐེག་དམན་གྱི་ཆོས་མེད་ན་ཐེག་པ་ཆེན་པོའི་ཆོས་བྱེད་ཡ་ཁོ་རང་ཡོད་མ་རེད་བ། ཐེག་པ་ཆེན་པོའི་ཆོས་ཀྱི་རྨང་གཞི་འདྲ་བོ་དེ་ཐེག་དམན་གྱི་ཆོས་དེ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་གུས་ཞབས་ཆེ་བ་རེད་གསུངས། ད་ག་འདྲ་ཐེག་དམན་གྱི་ཆོས་རེད་ལབ་ནས་མ་གུས་པ་བྱེད་ཡ། ད་ཐེག་དམན་པ་དེ་ཚོ་གིས་ཡང་ཐེག་པ་ཆེན་པོའི་ཆོས་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་མཁན་དེ་འདྲས་ཡོང་གི་ཡོད་རེད་ད། ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར། ད་འདི་གས་དེ་མགོན་པོ་ཀླུ་སྒྲུབ་དང་ཁོང་ཚོས་ཀྱིས་རྩོམ་བཞག་རྒྱུ་རེད། ཁོང་ཚོས་བཟོས་བཞག་རྒྱུ་རེད་ཟེར་མཁན་བཤད་མཁན་དེ་འདྲས་མང་པོ་ཡོད་རེད། དེ་འདྲས་བྱེད་རྒྱུ་མ་རེད་ཟེར། དེ་ཚོ་བྲིས་ཏེ་ཨ་ནི་ཆོས་ལུགས་ནང་ལོགས་ལ་ཨ་ནི་གཏོར་བཤིག་བཏང་ཡ། སྤྱིར་བཏང་ནས་ཆོས་ལུགས་ཟེར་ཡ་དེ་ཨ་ནི་ཆོས་ལུགས་ཀྱི་དོན་དག་དེ་མི་ལ་ཡ་ཕན་ཐོགས་ཡོང་ཡ་དང་། མི་ལ་ཡ་ག་ལབ་དགོས་རེད་ཅིག་ཆོས་ལུགས་ཀྱི་མི་བཟང་པོ་བཟོ་ཡ་རེད་དེ། སྐབས་རེ་ང་ཚོ་ཐབས་སྐྱོ་བ་ཅིག་ལ་ཆོས་ལུགས་ཀྱི་མིང་ཁྱེར་ནས་ཨ་ནི་ནང་ཁུལ་ལ་ཡ་འཁྲུག་པ་རྒྱབ་ཡ། མི་གསོད་རེས་བཏང་ཡ་ལ་སོགས་པ་མང་པོ་ཅིག་ཡོང་གི་ཡོད་རེད། ད་འདི་གས་དེ་བྱས་ཙང་འདི་ལ་བལྟ་ནས་ཡོང་གི་ཡོད་རེད། ད་ཁོ་དམན་པ་རེད། ཁོ་ཡག་ག་རེད། ངའི་དེ་ཡག་ག་ཡིན། ཁོའི་དེ་སྡུག་པ་རེད་ཟེར་སྐད་ཆ་དེ་བཤད་བསྡད་ཀྱི་འདུག་ད་འདི་བཤད་མཁན་ཁོ་རང་སུས་བཤད་ཀྱི་ཡོད་པ་ཡིན་ན་ད་ག་རེད་ད། དགེ་ལུགས་པ་གཅིག་གིས་ང་དགེ་ལུགས་པ་རེད། དགེ་ལུགས་པའི་བླ་མ་གཅིག་གིས་འདི་འདྲ་སྐད་ཤོད་ཀྱི་ཡོད་ན་བླ་མ་ཁོ་རང་ད་ཐང་ཐང་མེད་པའི་རྟགས་རེད་ད། དངོས་གནས་དྲང་གནས་རེད། སློབ་སྦྱོང་གི་གནས་ཚད་འདི་གས་དེ་ཡག་པོ་མེད་པའི་རྟགས་རེད། ད་ད་ག་ནང་བཞིན་ས་སྐྱ་དང་རྙིང་མ་དང་བཀའ་བརྒྱུད་ཚོ་གིས་འདི་འདྲ་བཤད་ཀྱི་འདུག་ན། དགེ་ལུགས་པའི་ཆོས་ཡག་པོ་ཡོད་མ་རེད། ས་སྐྱའི་ཆོས་ཡག་པོ་ཡོད་མ་རེད། འདི་འདྲ་བཤད་མཁན་འདི་འདྲ་འདུག་ན། ད་བླ་མ་ཁོ་རང་ཨ་ནི་ཡང་མིན་ན་ཐང་ཐང་ཡོད་མ་རེད་ལ། ཡང་མིན་ན་བླ་མ་ཁོ་རང་ལ་ཤེས་ཡོན་གྱི་གནས་ཚད་འདི་གས་དེ་ཡག་པོ་ཅིག་འདང་གི་མེད་པའི་རྟགས་རེད་ད། འོ་ད་དེ་འདྲས་དམན་དང་མཆོག་གི་ཆོས་རྣམས་ལ་མཚུངས་པར་གུས་དགོས་རེད། ད་དེ་རིང་སང་ཉིན་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཨ་ནི་ད་དོན་གྱི་སླད་དུ་མིང་གི་མཚན་ནས་སྨོས་ན་ཨ་ནི་རྗེ་བཙུན་འཇམ་དབྱངས་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས་ག་དུས་ཡིན་ན་ཡང་ད་ ང་རང་ཚོའི་ཆོས་ལུགས་ནང་པ་ནང་ཁུལ་དུ་ཨ་ཅང་ཅང་དེ་ནང་པ་མ་ཡིན་པའི་གི་ཆོས་ལུགས་ཡེ་ཤུ་གི་ཆོས་ལུགས་དང་ཁ་ཆེ་གི་ཆོས་ལུགས་དེ་ཚོ་ལ་ཡིན་ན་ཨ་ནི་གུས་ཞབས་བྱེད་དགོས་ཡ་དང་བརྩི་བཀུར་བྱེད་དགོས་ཡ་གསུང་གི་འདུག་དད་པ་དེ་ལོགས་ཀ་རེད། སོ་སོ་སོ་སོའི་ཆོས་ལུགས་ཀྱི་དད་པ་བྱེད་དགོས་རེད། ཨིན་ཇི་གི་ཚིག་ལ་རེ་སི་པེག་ཟེར་ཡ་དེ་དང་ཨ་ནི་ཕེ་ཐི་ཟེར་ཡ་དེ་གཉིས་དབྱེ་བ་ཕྱེ་དགོས་རེད་གསུང་གི་འདུག་སྐུ་མདུན། རེ་སི་པེག་ཟེར་ཡ་དེ་གུས་ཞབས་ཟེར་ཡ་དང་བརྩི་བཀུར་ཟེར་ཡ་དེ་ཆོས་ལུགས་ཚང་མ་ལོ་ལ་བྱེད་དགོས་རེད། ཆོས་ལུགས་ཚང་མ་གིས་མི་ས་ཡ་མང་པོ་ལ་ཕན་ཐོགས་བྱུང་ཡོད་རེད། འདས་པའི་དུས་ལ་ཡང་བྱུང་ཡོད་རེད་ལ། ད་ལྟ་ཡང་བྱུང་བཞིན་པ་རེད་ལ། མ་འོངས་པ་ལ་ཡང་བྱུང་ཡ་དེ་ཐག་ཆོད་པ་རེད་གསུངས་འདུག་དེ་འདྲ་ཡིན་ཙང་ཆོས་ལུགས་ཚང་མ་ལོ་ལ་གུས་ཞབས་བྱེད་དགོས་ཡ་གལ་ཆེན་པོ་རེད་ཅེས་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་གསུངས་བསྡད་ཀྱི་འདུག་ད་ག་ནང་བཞིན་ཆོས་ལུགས་ལ་དད་པ་མེད་བསྡད་མཁན་གྱི་ཆོས་ལུགས་ལ་དགག་པ་རྒྱག་མཁན་ཡིན་ན་ཡང་ཆོས་དད་མེད་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་དེ་ཚོ་ཡིན་ན་ཁོ་རང་ཚོ་བསམ་བློ་བཏང་སྟངས་ཅིག་རེད། དེ་ལ་ཡིན་ན་ཡང་ང་ཚོ་གུས་ཞབས་བྱེད་དགོས་རེད་ཟེར་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཕྱག་དེབ་ཅིག་བྲིས་འདུག་ཕྱག་དེབ་དེ་Beyond Religion ཟེར། ད་ག་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཅིག The Ethics for the World ག་ས་ Entire World in a Whole World ཡིན་ན་ཅིག་བྲིས་ཡོད་རེད། ད་ག་ནང་དེབ་དེའི་མིང་ལ་The Ethics for the Whole World ཡིན་ཟེར་ཡོད། ད་དེ་འདྲའི་འདྲ་པོ་ཅིག་བྲིས་ཡོད། ད་ག་ནང་Beyond Religion ཟེར་གྱི་དེབ་དེ་རེད། དེའི་ནང་ལོགས་ལ་ཡ་རྒྱ་གར་གྱི་ཨ་ནི་སེ་ཁུ་ལར་ཟེར་གྱི་ཨ་ནི་རྒྱ་གར་གྱི་ཚིག་དེ་འཁྱེར་ཡོང་ནས། འདིའི་སེ་ཁུ་ལར་ཟེར་ཡ་དེ་རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལ་ཡོད་བསྡད་པའི་ཐ་སྙད་ཅིག་རེད། རྒྱ་གར་གྱི་རྩ་ཁྲིམས་དེའི་ནང་ལོགས་ལ་Constitution, Indian Constitution འདི་ག་རེ་ལབ་ན་ཁྲིམས་འདི་ག་འདྲ་རེད་ལབ་ན་སེ་ཁུ་ལར་གྱི་ཁྲིམས་ཡིན་ཟེར་བ། ཆོས་ལུགས་ཚང་མ་ལོ་ལ་ཡ་གུས་ཞབས་བྱས་ཡོད་མ་ཟད་ཆོས་ལུགས་ལ་དགག་པ་རྒྱག་མཁན་གྱི་ལྟ་ཕྱོགས་འཁྱེར་བསྡད་མཁན་ལྟ་གྲུབ་འདི་འདྲ་འཁྱེར་བསྡད་མཁན་དེ་ཚོ་ལ་ཡིན་ན་ཡང་ཨ་ནི་གུས་ཞབས་བྱེད་དགོས་རེད་ཟེར། ཚང་མ་ལོ་ལ་གུས་ཞབས་བྱེད་དགོས་ཡ་དེ་ད་སྐུ་མདུན་གྱིས་གསུངས་བསྡད་དེ་དེ་རེད་དོ། རྒྱ་གར་གྱི་ད་གནའ་སྔ་མོའི་གི་རྒྱ་གར་གྱི་ད་ག་ལབ་རེད། ལྟ་སྤྱོད་ཟེར་བ་རེད། ཁོང་ཚོའི་གི་བསམ་བློ་བཏང་ན་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་འདྲ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་གསུངས་བསྡད་དེ་དེ་རེད། བྱས་ཙང་ང་རང་ཚོ་ངོས་ནས་ད་དེ་དེ་བཞིན་བྱས་ནས་གནང་དགོས་ཡ། ཆོས་ལུགས་མཐུན་འབྲེལ་གནང་དགོས་ཡ་དང་ལྷག་པར་དུ་ཨ་ནི་ཅིག་གི་ཆོས་ལུགས་གཞན་དག་གི་མི་མཉམ་དུ་ལ་འབྲེལ་བ་མང་ཙམ་བྱེད་དགོས་ཡ་དེ། ཨ་ནི་འབྲེལ་བ་དེ་ཅིག་ཁ་ལག་ཟ་རེས་དང་ལག་པ་བཏང་རེས་ཅིག་གཅིག་པོ་མ་ཡིན་པ་ཅིག་དངོས་གནས་མར་བསྡད་བྱས། ང་རང་ཚོའི་ཆོས་ཀྱི་ནང་བཤད་ཡས་དེ་གི་ཕར་ཅིག་འགྲེལ་བཤད་རྒྱབ། ཁོ་རང་ཚོ་ག་རེ་བཤད་ཀྱི་འདུག་ཅིག་ཉན། བྱས་ན་ཕར་ཚུར་བྱས་ན་ནི་བསླབ་བྱ་མང་པོ་ལེན་ཡས་ཡོད་རེད། ལེན་པ་ཡིན་ན་རང་བཞིན་གྱི་ཆོས་ལུགས་གཞན་དག་གི་བསླབ་བྱ་དེ་གི་དེ་ཡག་པོ་ཡིན་པ་དེ་སོ་སོས་ཤེས་དགོས་རེད། ཤེས་པ་ཡིན་ན་ནི་ག་ལེ་ག་ལེ་ཆོས་ལུགས་གཞན་དག་དེ་ད་ང་ཚོ་བསམ་བཏང་སྟངས་ལོགས་ཀ་རེད་དེ། ཡིན་ན་ཡང་ཁོ་རང་ཚོ་བཤད་ཡས་དེ་ལ་རྒྱུ་མཚན་ཅིག་འདུག་ཨ་བསམ་ནས་རང་བཞིན་གྱི་གུས་ཞབས་དེ་སླེབས་ཡོང་དགོས་རེད་པ། བྱས་ཙང་ང་རང་ཚོ་ཅིག་ཁ་ལ་ཆོས་ལུགས་ཕན་ཚུན་བར་ལ་བགྲོ་གླེང་ཟེར་ན་འདྲ་འདུག་གུས་ཞབས་བྱས་ནས་མཉམ་དུ་བསྡད་ནས་སྐད་ཆ་བཤད་རེས་བྱེད་ཡ་དེ་ཚོ་ཆོས་ལུགས་མཐུན་འབྲེལ་ལབ་ཡ་དེ་རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད། སྐུ་མདུན་གྱིས་གསུང་གི་ཡོད་རེད་ཞེས་ལབ། ཨ་ནི་དེ་རིང་སང་ཉིན་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་པ་རེད་ལབ། ཨ་ནི་ཅིག་དེ་འདྲའི་འདྲ་བོ་ཅིག་ལག་པ་ཐལ་མོ་བརྒྱབ་ནས་བཞག་བཞག་ན་ཁོ་འགྲིག་ཡ་ཟེར་མཁན་མ་རེད། དེ་འདྲ་ཡིན་དུས་ལྷག་པར་དུ་ཅིག་སློབ་གྲྭ་ཁག་ཡིན་ན་འདྲ་འདུག་ཨ་ནི་དགོན་སྡེ་ཁག་དེ་ཚོ་གཅིག་གིས་གཅིག་ལ་ཕར་འབྲེལ་བ་བྱེད་ཡས་ཀྱི་ཚོགས་པ་གཅིག་གི་མིང་ཡོད་དུས་ཙམ་པ་ལ་ཁོ་ཕར་ཚུར་འབྲེལ་བ་བྱེད་ཡ་དང་དེ་འདྲས་ཀྱི་ནུས་པ་དེ་ཆ་ཚང་ཡོད་དེ་རེད། མི་སྒེར་གཅིག་གིས་བྱས་པ་དང་ཚོགས་པ་ཁག་གིས་བྱས་པ་དེ་ཚོ་རྦད་དེ་ལོགས་ཀ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚོགས་པ་ཁག་གིས་ཕར་ཚུར་དེ་འདྲའི་ཆོས་ལུགས་མཐུན་འབྲེལ་སྒང་ལ་ཏིས་ཕར་ཚུར་ག་ལབ་དགོས་རེད། ཅིག་ལས་འགུལ་འདྲ་བོ་དེ་འདྲ་དང་ཅིག་བགྲོ་གླེང་འདྲ་བོ་དེ་འདྲ་དང་དེ་འདྲ་མང་ཙམ་གནང་ཐུབ་ན་དངོས་གནས་དྲང་གནས་ཆོས་ལུགས་ལ་ཞབས་འདེགས་ཆེན་པོ་ཅིག་ཆོས་ལུགས་མཐུན་འབྲེལ་སྒང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ག་ལ་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ཆགས་བསྡད་ཡོད། ཆོས་ལུགས་མཐུན་འབྲེལ། ཨིན་ཇིའི་ཚིག་ལ་Religious Harmony ཟེར་དེ་རེད་བ། འདིའི་སྒང་ལ་ང་ཚོ་ཞབས་འདེགས་ཆེན་པོ་ཞུ་ཐུབ་ཀྱི་རེད། སྐུ་མདུན་གྱི་བཀའ་དཔེ་མི་སྲིད་ཡག་པོ་ཅིག་སྒྲུབ་ཐུབ་ཡ་ཅིག་ཡོང་གི་རེད། ད་ཡིན་ནའི་ང་རང་ཚོ་ཚང་མ་ནུས་པ་ཡོད་རེད་དེ། ཨ་ནི་ད་དེ་འདྲས་དེ་འདྲས་ཅིག་ད་འདི་ཁོང་གིས་གནང་འགྲོ་གི་རེད། སྐུ་མདུན་གྱིས་གནང་འགྲོ་གི་རེད་ཟེར་ན་བཞག་བཞག་པ་བཟོ་འདྲ་བྱས། ཨ་ནི་ཕངས་པོ་ཞུ་འདུག་བ། ཨ་ནི་གཅིག་བྱེད་མཁན་དེ་ཚོ་ལ་ཡང་ཨ་ནི་མ་དགའ་བ་བྱས། བྱེད་རྒྱུ་འབེལ་པོ་བྱས་དེ་རེད། ཁ་ཤས་ཀྱིས་བྱེད་མཁན་དེ་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ལད་ཟློས་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲ་ཨེ་འདྲ་འདྲ་བོ་ཅིག་བཤད་བྱས། ཨ་ནི་ལྕགས་ཟིང་པོ་འདྲ་བོ་ཅིག་འདུག་སོ་སོའི་གི་མ་བྱེད། མི་བྱེད་མཁན་དེ་ལ་ཡང་སེམས་ཤུགས་དེ་མར་བཅག་བཅུག་འོ་ད་དེ་འདྲས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲས་མང་པོ་ཡོང་གི་འདུག་སྐབས་གཅིག་ལ་ངས་ད་ལྟ་སྐུ་མདུན་གྱི་བཀའ་སློབ་དེ་འདྲས་ཅིག་གོ་བྱུང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། སོ་སོས་བྱེད་ཀྱི་མ་རེད། ཨ་ནི་བྱེད་མཁན་དེ་ཡ་གཅིག་བྱས་ནས་ཨོ་སི་འདྲ་བོ་ལམ་འགྲོ་འདྲ་བོ་ཅིག་གྲ་འགྲིག་པོ་ཅིག་ཡོང་གི་འདུག་དྲན་ན་ཁོ་ལ་གནོད་སྐྱེལ་བྱས། ཁོའི་རྐང་པ་དེ་མར་འཐེན་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་ཟེར་ཡ་ཅིག་དེ་འདྲས་ཅིག་སྐུ་མདུན་བཀའ་སློབ་ཅིག་ངས་དེ་འདྲས་ཅིག་གོ་བྱུང་ཨང་། འོ་ད་དེ་འདྲས་ཡོང་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲས་རེད་ཤག་འོ་ད་དེ་འདྲས་མ་བྱེད་པ་བྱས་ང་ཚོ་གི་རྒྱལ་བ་རིན་པོ་ཆེའི་བཀའ་དེ་ཁ་ཞེ་གཉིས་མེད་སྒང་ནས་ད་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་ཞུ་ཡ་ཡིན། ད་འདིར་དམན་དང་མཆོག་གི་ཆོས་རྣམས་ལ་ མཚུངས་པར་གུས་པས་ཀུན་ཏུ་གཅེས་ཟེར། ཚང་མ་ལོ་ཡ་ནི་གུས་ཞབས་བྱས་ནས་ཚང་མ་ལོ་སློབ་སྦྱོང་བྱེད་དགོས་རེད་ཅེས་ནས་གསུངས་པ་རེད་ད། དམན་པའི་གི་ཆོས་ཡིན་ན་འདྲ་འདུག་མཆོག་གི་ཆོས་ཡིན་ན་འདྲ་འདུག་ཚང་མ་ལོ་ལ་གུས་ཞབས་བྱས་ནས་ཨ་ནི་ག་དུས་ཡིན་ན་ཡང་ཉམས་ལེན་བྱེད་དགོས་རེད། ཐེག་དམན་གྱི་ཆོས་ཡིན་ན་ཉམས་ལེན་བྱེད་དགོས་རེད། ཐེག་པ་ཆེན་པོའི་ཆོས་ཡིན་ན་ཉམས་ལེན་བྱེད་དགོས་རེད་ཅེས་འོ་འདི་གསུངས་ཡོད་པ་འདྲ། ད་དེ་རིང་དེ་བཞག་མི་འགྲོ། ད་ཤོ་ལོ་ཀ་གཅིག་མ་གཏོགས་འགྲོ་མ་སོང་ཞེས་ཏོག་ཙམ་མ་འགྲོ་ཐུབ་ཡས་ཀྱི་རེ་བ་འདྲ་བོ་བྱས་ཡིན། ད་དེ་བཞག་ཡང་མང་དྲགས་ན་ཡང་དཀའ་ལས་འདྲ་ཞིག་འདུག་དེ་རིང་མཚམས་འདི་དེ་བཞག་གི་ཡིན། གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཞིག་གནང་བྱས། གང་ཞུས་པ་དེ་དག་ནི་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།